གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་294པ་དེ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདིའི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། དྲི་བ་17པའི་ཚན་པ་གསུམ་བྱས་བྱས་དྲི་བའི་གི་ལས་རིམ་ཞིག་ཅིག་ཆགས་བསྡད་ཡོད་རེད། དེ་ནས་དྲི་བའི་གི་ལས་རིམ་འདི་འདྲ་ཅིག་ཡོང་དགོས་ཡ་དེ་གཙོ་ཆེ་ཤོས་ད་ད་ལན་ང་ཚོ་འོས་བསྡུ་ཆེན་མོ་དང་འབྲེལ་བ་ཆགས་བྱས་ནས། སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་མི་མང་མདུན་ལ་མར་ཐོན་བྱས་ནས་དྲི་བ་ལ་ལན་འདེབས་གནང་ཡ་དང་། མི་མང་ལ་གསུང་བཤད་གནང་ཡ་ལ་སོགས་པ་དེའི་རིགས་དེ་གི་དེ་རྩ་བ་ཉིད་ནས་མ་གནང་པ་ཡིན་ཙང་། དྲི་བ་17པའི་གི་ཚན་པ་གསུམ་དེ་ད་ལྟའི་ཆ་ལ་ཡ་ཁོ་འུ་ཐུག་ཐབས་ཟད་འདྲ་བོ་ཅིག་གི་གནས་སྟངས་ཀྱི་ཐོག་ནས། དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་དཔེ་མཚོན་ལྟ་བུ་ཅིག་ཐོག་ལ་བཞག་པ་རེད་མ་གཏོགས་པའི་གི་སྤྱིར་བཏང་མི་མང་ལ་ཡ་དྲི་བ་བརྒྱ་ཕྲག་མང་པོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལན་དྲི་བ་17པའི་ཚན་པ་གསུམ་བསྡོམས་པའི་དྲི་བ་51དེ་དྲ་རྒྱའི་ཐོག་ལ་བཞག་ཡ་དང་། དེ་ཡང་དྲི་བ་ཚན་པ་གསུམ་གྱི་ཚན་པ་དང་པོ་དེ། སྐུ་ངོ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་བོད་རིགས་སྤུན་ཟླ་གཙོ་བོ་བྱས་པའི་བོད་མི་མང་ལ་ཕུལ་ཡག་གི་དྲི་བ་བརྗོད་དོན་བྱས། དེ་ནས་དེའི་རྗེས་ལ་དྲི་བ་17པའི་ཚན་པ་གཅིག་དེ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་དེ་རིང་ཐད་ཀར་འབྲེལ་བ་ཆགས་པའི་ཐོག་ནས་ཕུལ་བཞག་པ་ལྟ་བུ་ཅིག་གི་གནས་ཚུལ་ཐོག་ལ་ཡ་ཆགས་ཀྱི་ཡོད་རེད། དེ་ནས་དྲི་བ་17པའི་ཚན་པ་གཞན་དེ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ཨང་90ཐམ་པའི་ཐོག་ལ་ཡོད་བསྡད་པ་ཅིག་དེ་ཡང་དབུ་མའི་ལམ་དང་འབྲེལ་ནས་དྲི་བ་ཕུལ་བཞག་པ་ཅིག་དང་། སྐུ་ངོ་སྤེན་པ་ཚེ་རིང་མཆོག་གི་གཙོ་བོ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ཙང་། ཨ་ནི་ཐད་ཀར་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་དབུ་མའི་ལམ་དང་འབྲེལ་བའི་དྲི་བ་17དེ་ཧ་ལམ་དུ་མ་སོང་ན་མི་གཅིག་ལ་བཏང་བཞག་པའི་བཟོ་འདྲ་བོ་ཅིག་གོ་བ་བླངས་བྱས་ནས་དྲི་བ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་ཙང་། ད་རིང་དམིགས་བསལ་གྱིས་ད་ཁོ་མི་གཅིག་ལ་བཏང་བ་ད་མ་རེད་དེ། གཞུང་དང་མི་མང་ལ་བཏང་བཞག་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁྱེད་རྣམ་པས་ཐུགས་འདོད་ནང་བཞིན་བྱས་བྱས། ད་ལན་དྲི་བ་དེ་17ཚན་པ་དེ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཁོ་གཡར་པོ་དང་མ་སོང་ན་ཞུས་པ་ལྟ་བུ་ཅིག་གི་ཐོག་ནས་དྲི་བ་17དེ་ཁོང་རང་ལ་ཡང་ཡང་བསྐྱར་དུ་ཅིག་ཕུལ་བ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཆབ་སྲིད་ཀྱི་ཐོག་ནས་ཁོང་ལ་ཡང་ཐད་ཀར་འབྲེལ་བ་ཆགས་བསྡད་པ་ཅིག་བྱས། ཡིན་ན་ཡང་ངེས་པར་དུ་གསལ་པོ་བཟོ་དགོས་ཡ་ཅིག་ལ་ཡ། ད་དེ་རིང་འདི་ལ་ཡ་གནམ་འོག་གི་གསར་འགྱུར་ཚན་པའི་དྲི་བ་17ཚན་པ་གསུམ་དྲི་བ་51བཞག་པ་དེའི་གི་ལན་དེ་སྐུ་ངོ་སྤེན་པ་ཚེ་རིང་རེད། ད་ག་ནང་བཞིན་ཁོ་རང་ལ་རྒྱབ་སྐྱོར་བ་གནང་མཁན་དང་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ལན་རག་གི་བསམ་པའི་གི་རེ་བ་རྒྱབ་གི་ཡོད་མ་རེད། ལན་རག་གི་མ་རེད་བསམ་པའི་གི་བསམ་བློ་དེ་བརྟན་པོ་ཡོད་བསྡད་པའི་ཐོག་ནས་དྲི་བ་ཕུལ་གི་ཡོད་རེད། ཡིན་པ་ཡིན་ན་ཡང་དྲི་བ་འདི་ལོ་རྒྱུས་རང་བཞིན་ཅན་ཅིག་གནས་དགོས་ཡ་ཅིག་གི་ཐོག་ལ་ཡ། བོད་རྒྱ་ཆེ་མང་ཚོགས་ལ་གོ་རྟོགས་སྤེལ་ཡ་ཅིག་ཆགས་ཀྱི་ཡོད་རེད། མ་འོངས་པའི་མི་མང་གི་ཡིན་ན་ཡང་སྐབས་དེ་དུས་མི་མང་གི་བསམ་བློ་ནང་ལ་དྲི་བ་དེ་འདྲའི་མང་པོ་ལྷག་ཤག་ཟེར་ཡ་ཅིག་རེད་བ། ད་དེ་ཙམ་ཞིག་མ་རེད། མ་གཞི་ནས་དྲི་བ་བརྒྱ་ཕྲག་མང་པོ་ལྷག་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལན་ལས་རིམ་གཅིག་གི་ནང་ལ་འགྲོ་དགོས་པ་འདྲ་པོ་ཅིག་གི་ཐོག་ནས་ཞུ་བསྡད་ཀྱི་ཡོད་དུས་སྒང་ལ་དྲི་བ་51ཙམ་ཞིག་མ་གཏོགས་ཕུལ་ཐུབ་ཡ་ཟེར་གྱི་མི་འདུག་ཟེར་གྱི་ནས་དེའི་གི་ཐོག་ནས། ད་དེ་ནས་དྲི་བ་17པའི་ཚན་པ་དང་པོ་དེ་སྐུ་ངོ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་གི་རྒྱབ་སྐྱོར་བ་རྣམ་པ་དེ་ཚོ་ངེས་པར་དུ་གསན་པའི་ཐོག་ནས། ད་དེ་ནས་བོད་མི་མང་གིས་ངེས་པར་དུ་གསན་རོགས་གནང་། ད་དྲི་བ་དེ་ཚོ་ཕུལ་བའི་སྐབས་ལ་ཡ་གཙོ་ཆེ་ཤོས་དེ་ཕུལ་སྟངས་འདྲ་བོ་དང་མ་སོང་ན། སྔས་མ་2016དང་2021གཡས་གཡོན་ལ་ཡ་སྐབས་དེ་དུས་ཀྱི་མི་མང་གི་བསམ་འཆར་དེ་འདྲ་ཞིག་ཡོད་བསྡད་པ་རེད། དེ་འདྲའི་གི་བསམ་འཆར་ཅིག་ཡོད་བསྡད་པ་དེ་ད་ལོ་ཁ་ཤས་ཅིག་ཕྱིན་པའི་རྗེས་ལ་སྤེན་པ་ཚེ་རིང་ཁོ་རང་གི་ཡིན་ན་ཡང་། བཀའ་ཤག་གི་ཞབས་བཀྱག་དེའི་སྒང་ལ་ཕྱག་ལས་གནང་པའི་ལོ་ཁ་ཤས་ཅིག་གི་བརྒྱུད་རིམ་དེའི་ནང་ལོགས་ལ་ཁྱེད་རྣམ་པ་དེ་ཚོ་ཉམས་མྱོང་གི་ཐོག་ནས་ར་འཕྲོད་སོང་བས་ཟེར་ཡ་ཅིག་གི་དེ་འདྲའི་གི་ཁྱབ་ཁོངས་ནས་སྐད་ཆ་དང་དྲི་བ་རྐྱང་རྐྱང་ཆགས་ཡོང་གི་རེད། ལགས་རེད། ད་དེ་ནས་དྲི་བ་དང་པོ་དེ་ལ་ཡ། སྔས་མ་2016དང་20གཡས་གཡོན་དེ་པ་ལ་ཡ། གལ་སྲིད་སྐུ་ངོ་སྤེན་པ་ཚེ་རིང་མ་འོངས་པའི་སྲིད་སྐྱོང་ལ་ཕེབས་པ་ཡིན་ན་སྐབས་དེ་དུས་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་འཐུས་ཤོར་ཆེན་པོ་ཞིག་འགྲོ་གི་མ་རེད་པས། དེ་ནས་སྐབས་དེ་དུས་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་ཆག་ཡ་གི་རྒྱུ་རྐྱེན་ལ་འགྲོ་གི་མ་རེད་པས། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མི་ཉུང་ཤས་ཅིག་མ་གཏོགས་མེད་པ་དེ་གྱིས་དེ་ཁ་འཐོར་ཡ་འཐོར་ལ་འགྲོ་གི་མ་རེད་པས། གནས་ཚུལ་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོགས་པའི་གི་མི་རབས་རྒན་པ་དེ་གི་དེ་ཐུགས་ཕམ་པའི་གི་གཞི་རྩ་ཅིག་ཆགས་ཀྱི་མ་རེད་པས་ཞེས་བྱས་དེ་དུས་དྲི་བ་ཆེན་པོ་ཅིག་ཡོད་བསྡད་ཡོད་རེད་པ། དེ་བྱས་ནས་ད་ལོ་ཁ་ཤས་ཀྱི་རིང་ལ་ཡ་རྒྱབ་སྐྱོར་གནང་མཁན་ཁྱེད་རྣམ་པ་གི་སེམས་ནང་ལོགས་ལ་ཡ་ད་ག་འདྲའི་འདྲ་ཅིག་བྱུང་སོང་། ད་ཁོ་མྱོང་ཚོར་འདྲ་མ་སོང་ན་ག་འདྲའི་འདྲ་ཅིག་སླེབས་ཡོད་ན་ཟེར་ཡ་ཅིག་ཡོད་རེད་པ། སྐབས་དེ་དུས་ཀྱི་སྐད་ཆ་དང་བསམ་ཚུལ་དེ་ཚོ་ ལྟ་སྟངས་འདྲ་ཅིག་ཆགས་འདུག་ཆགས་མི་འདུག་ཟེར་ཡ་གི་ད་དྲི་བ་དང་པོ་དེ་དེ་ཆགས་ཀྱི་འདུག་ད་དེ་ནས་དྲི་བ་གཉིས་པ་དེ་སྐབས་དེ་དུས་ང་རང་ཚོ་གི་སྲིད་སྐྱོང་ལ་ཡ་མི་རང་ཚུགས་བརྟན་པོ་ཅིག་བདམས་མ་ཐུབ་པ་ཡིན་ན། རྒྱ་ནག་གིས་བེད་སྤྱོད་བཏང་གི་རེད་ད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྒང་ལ་ཡ་བོད་མི་གི་རིན་ཐང་ཅིག་ཡོད་རེད་བ། ཞེ་དྲག་གི་ཆེན་པོ་བརྩི་གི་ཡོད་རེད། ལྗིད་ཁོག་ཆེན་པོ་ཡོད་རེད། དེ་བརླག་འགྲོ་གི་རེད་ད། རྒྱལ་སྤྱིའི་ཐོག་ལ་ཡ་བོད་དོན་འཐབ་རྩོད་ཀྱི་གོ་སྐབས་ཡག་པོ་མང་པོ་ཞེ་པོ་ཅིག་གཅིག་མཇུག་གཉིས་མཐུད་བྱས་ནས་ཡོང་སྲིད་པ་ཅིག་རེད་ད། དེ་འཇུ་མ་ཐུབ་པ་ཅིག་ཆགས་པ་ཡིན་པ་ཡིན་ན་གྱོང་ཆེན་པོ་ཞེ་པོ་ཅིག་རེད་ད་ཟེར་བྱས་བྱས་སྐབས་དེ་དུས་དེ་འདྲའི་གི་བསམ་ཚུལ་བྱུང་ཡོད་རེད། དེ་ཡིན་ཙང་ཨ་ནི་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་གིས་ད་ད་ལྟའི་གི་2026ལ་སླེབས་ནས་ཡང་བསྐྱར་དུ་ཕྱི་བལྟས་ཅིག་ལོག་པ་ཡིན་ན་ད་རྣམ་པ་ཚོ་ལ་ཡ་ཁོ་མྱོང་ཚོར་དང་མ་སོང་ན་ག་འདྲ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་བྱས་དེ་རེད། ད་དེ་ནས་དྲི་བ་གསུམ་པ་དེ་སྐབས་དེ་དུས་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་མི་གཅིག་གིས་སྐད་ཆ་བཤད་ཡ་གི་སྒྲ་སྒམ་ཅིག་ཡོད་བསྡད་རེད་བ། དེ་ནང་ལོགས་ལ་ཡ་ཕ་ཡུལ་ཨ་མདོ་སྟག་འཚེར་ནས་ཡིན་པའི་མི་གཅིག་ཁོའི་མིང་ལ་ཡ་བསོད་ནམས་ཟེར་བྱས་བྱས། ཁོ་རང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་ཡིན་པ་ཡོད། འོ་དེ་འདྲའི་གི་མི་གཅིག་གིས་ཁོ་རང་གི་ཉམས་མྱོང་ཐོག་ནས་སྐད་ཆ་བཤད་བྱས་པ་ཡིན་ན། སྤེན་པ་ཚེ་རིང་ཟེར་མཁན་འདི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཡ་བྲོས་འགྲོ་མཁན་ཅིག་ཡོད་རེད་ད་ཟེར་བྱས་བྱས་ཉམས་མྱོང་གི་ཐོག་ནས་གསུངས་མྱོང་བ་འདྲ་པོ་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ཁུངས་མ་འཁྱོལ་བ་དང་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཡ། ད་ངའི་མགོ་ན་སོང་ཟེར་ཡ་སོགས་འདྲ་པོ་དང་། ངའི་གཟུགས་པོ་བདེ་པོ་མི་འདུག་ཟེར་ཡ་སོགས་འདྲ་པོ་དང་། ངའི་ཀླད་པས་ལས་ཀ་བྱེད་ཀྱི་མི་འདུག་ཟེར་ཡ་སོགས་ལ་སོགས་པ། གྲོས་ཚོགས་ནང་ལོགས་སྐད་ཆ་མང་པོ་ཅིག་བཤད་ནས་རེད་བ། ཨ་ནི་ང་ལ་ལས་ཀ་བྱེད་བཅུག་གི་མི་འདུག་ཟེར་ནས་ཅིག་གྲོས་ཚོགས་ལ་སྐྱོན་བཙུགས་ཡ་ལ་སོགས་པ་དེ་འདྲས་ཀྱི་གཡོལ་ཐབས་བྱེད་ཀྱི་རེད་ད་ཟེར་ཡ་ཅིག་གི་སྐབས་དེ་དུས་ད་ཚོད་དཔག་དང་མ་སོང་ན་སྐད་ཆ་བཤད་མཁན་མང་པོ་ཡོད་ཙང་། ད་ད་ལྟ་2026བར་དུ་སླེབས་ཚར་རེད། རྣམ་པ་ཚོ་ཕྱི་བལྟས་ཅིག་ལོག་དུས་སྒང་ལ་ཡ་སྐད་ཆ་དེ་ཚོ་ག་འདྲས་འདྲ་ཆགས་བསྡད་ཤག་དེ་དྲི་བ་རེད། ད་དེ་ནས་དྲི་བ་བཞི་པ་དེ་ལ་ཡ་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ཡ་གལ་སྲིད་མ་འོངས་པའི་སྲིད་སྐྱོང་དེ་བློ་རྒྱ་ཡངས་པོ་ཅིག་དང་བཟོད་བསྲན་ཆེན་པོ་ཅིག་དེ་འདྲས་ཅིག་གདམ་ཡ་དང་། ལྷག་པར་དུ་གྲོས་ཚོགས་ལ་ཡ་ཆེ་མཐོང་ཞུ་ཐུབ་མཁན་ཅིག་དང་། གྲོས་ཚོགས་མཉམ་དུ་འགྲོ་ཐུབ་མཁན་ཅིག་གི་མི་དེ་འདྲས་ཅིག་གདམ་མ་ཐུབ་པ་ཡིན་ན། སྐབས་དེ་དུས་གྲོས་ཚོགས་ནང་ལོགས་ནས་བཀའ་ཤག་གི་ལས་རོགས་གདམ་དགོས་ཀྱི་ཡོད་ཙང་། བཀའ་ཤག་གི་ལས་རོགས་གདམ་ཐུབ་ཀྱི་མ་རེད། བཀའ་ཤག་གི་ལས་རོགས་ཀྱི་བཀའ་བློན་དེ་གི་གདམ་མ་ཐུབ་པ་ཡིན་ན། བཀའ་ཤག་གི་ལས་དོན་ལ་ཡ་འཐུས་ཤོར་འགྲོ་ཡ་དེ་ཁོ་རང་བཞིན་ཆགས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཀྱི་དེ་ནས་བོད་ཀྱི་རྩ་དོན་ལ་གནོད་སྐྱོན་ཆེན་པོ་ཅིག་དང་། ལྷག་པར་དུ་བོད་གཞིས་བྱེས་གཉིས་ཀྱི་མི་མང་དེ་ཚོ་སེམས་ཕམ་ཅིག་ཆགས་ཀྱི་མ་རེད་པས་ཟེར་བྱས་བྱས་དེ་དུས་སྐད་ཆ་ཅིག་ཡོད་དུས་སྒང་ལ་ཡ། ད་ད་ལྟའི་ཆ་ལ་རྣམ་པ་ཚོས་བསྐྱར་དུ་ཁོ་ཕྱིར་དྲན་ཅིག་གནང་པ་ཡིན་ན་ད་ག་འདྲའི་འདྲ་ཞིག་སླེབས་བསྡད་ཤག་དེ་དྲི་བ་ཅིག་ཆགས་ཀྱི་འདུག་བ། ད་དེ་ནས་དྲི་བ་ལྔ་པ་དེ་ལ་དཔེར་ན་བོད་ནང་ལོགས་ལ་ཡ་བོད་མི་དེ་འདྲའི་མང་པོ་ཅིག་གིས་བོད་དོན་གྱི་ཆེད་དུ་ལ་ཡ་རང་ལུས་མེར་སྲེག་བཏང་པ་རེད། ལས་འགུལ་དེ་གི་ནུས་པ་དེ་ད་ལྟའི་ཆ་ལ་འཛམ་བུ་གླིང་སྒང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་སྤེན་པ་ཚེ་རིང་མ་འོངས་པའི་སྲིད་སྐྱོང་ལ་སླེབས་སོང་པ་ཡིན་ན་ལས་འགུལ་དེ་གི་རིགས་འཇམ་ཐིང་ཐིང་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད་ད་ཟེར་བྱས་བྱས་སྐབས་དེ་དུས་བཤད་མཁན་མང་པོ་བྱུང་བ་ཡིན་ཙང་། ད་ད་ལྟའི་ཆ་ལ་ཡ་རྒྱབ་སྐྱོར་གནང་མཁན་ཁྱེད་རང་ཚོ་གིས་བསྐྱར་དུ་ཕྱི་བལྟས་ཅིག་ལོག་པ་ཡིན་ན། ད་སྐབས་དེ་དུས་ཀྱི་སྐད་ཆ་དེ་ག་འདྲའི་འདྲ་ཞིག་སླེབས་བསྡད་ཀྱི་འདུག་དེ་དྲི་བ་གཅིག་ཡིན། དྲི་བ་དྲུག་པ་དེ་ལ། སྤེན་པ་ཚེ་རིང་ཞུ་མཁན་ཁོང་སྤྱི་བཏང་གི་ཕན་ཚུན་བགྲོ་གླེང་བྱེད་ཡ་དང་སྐད་ཆ་ཤོད་རེས་བྱེད་ཡ་དེ་འདྲའི་གི་སྐབས་ལ་ཡ། ཁོ་གནད་འགག་ཅིག་ལ་ཐུག་དུས་བྲོས་འགྲོ་མཁན་ཅིག་རེད་ཟེར་ད་གིན་སྒང་ལ་ཞུས་པ་ནང་བཞིན། སྔོན་མ་གྲོས་ཚོགས་ཀྱི་ཚོགས་གཙོ་གི་ཞབས་བཀྱག་སྒང་ནས་བྲོས་བསྡད་པ་དེ་འདྲའི་མི་ཚང་མས་མཐོང་ཡོད་རེད་བ། ཉི་མ་གཅིག་ལ་ཡང་མི་མང་ནས་དྲི་བ་སླེབས་ན་འདྲ། གསར་འགོད་པའི་དྲི་བ་སླེབས་ན་འདྲ། ཁོ་འཇམ་ཤི་རེ་བྲོས་འགྲོ་གི་རེད་ད། དེ་དུས་ག་རེ་བྱེད་ཀྱི་ཡིན་པ་ཟེར་བྱས་བྱས་སྐབས་དེ་དུས་སྐད་ཆ་བཤད་མྱོང་ཡོད་རེད་བ། དེ་ཡོད་ཙང་ད་རྣམ་པ་ཚོ་གི་དགོངས་པ་ཞིག་བཞེས་པ་ཡིན་ན་ད་ལྟའི་ཆ་ལ་སྐབས་དེ་དུས་ཀྱི་སྐད་ཆ་དེ་ཚོ་ད་ག་འདྲའི་འདྲ་ཅིག་ཆགས་བསྡད་ཀྱི་འདུག་བདེན་པ་རེད་འདུག་རེད་མི་འདུག་དེ་དྲི་བ་གཅིག་རེད། དྲི་བ་བདུན་པ་དེ་ལ། མ་འོངས་པ་ལ་ཡ་སྤེན་པ་ཚེ་རིང་སྲིད་སྐྱོང་ལ་སླེབས་སོང་པ་ཡིན་ན། དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་པའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རིམ་པས་བྱས་ནས་འཕྲད་ནས། ད་སྐབས་དེ་དུས་ཁོ་རང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་གྱི་རྣམ་པ་ཁྱེད་རང་ཚོ་རེད་བ། སྐབས་དེ་དུས་ཁོ་སེམས་ཕངས་པོ་དང་ངོ་ཚ་དགོས་ཡ་ལ་སོགས་པ་གནས་སྟངས་མང་པོ་ཅིག་ཆགས་པའི་ཐོག་ནས། དེ་ཡང་དཔེ་ཚར་མང་པོ་ས་ཆ་ག་ས་ག་བ་ལ་ཡ་དཀའ་ངལ་འཕྲད་ཡ་ལ་སོགས་པ་འདི་འདྲ་མང་པོ་ཅིག་གི་ཐོག་ནས། ག་ལེ་ག་ལེ་རྒྱབ་སྐྱོར་གནང་མཁན་དེ་གི་དེ་ཁོ་གཅིག་ཕར་འགྲོ་གཉིས་ཕར་འགྲོ་རིམ་པས་རིམ་པས་ཚོགས་པ་ཡོད་པ་ཡིན་ན་ཚོགས་པ་དེ་གི་དེ་ཕར་འཐོར་ཞིག་འགྲོ། ཨ་ནི་ཕར་གཅིག་གིས་ཕྱི་འཐེན་བརྒྱབ་གཉིས་ཀྱིས་ཕྱི་འཐེན་བརྒྱབ་ཕར་ཡལ་འགྲོ་ཡ་ལ་སོགས་པ། དེ་འདྲའི་གི་གནས་ཚུལ་བྱུང་སྲིད་པ་རེད་བ། ད་ད་ལྟའི་ཆ་ལ་ཡ་རྒྱབ་སྐྱོར་གནང་མཁན་དེ་ཚོ་དགོངས་པ་ཅིག་བཞེས་པ་ཡིན་ན་སྐབས་དེ་དུས་ཀྱི་སྐད་ཆ་དེ་ བདེན་པའི་གཞི་རྩ་འདྲ་ཅིག་ཆགས་འདུག་ཆགས་མ་འདུག་ད་རྣམ་པ་ཚོ་ལ་ཡང་ད་ལྟའི་ཆ་ལ་མྱོང་ཚོར་འདྲ་བོ་ག་རེ་བྱུང་སོང་། དེ་རེད། དྲི་བ་གཅིག་དེ། ད་དྲི་བ་བརྒྱད་པའི་ངོ་བོའི་ཐོག་ནས་ཕུལ་ཡ་ལ་ཡ་མ་གཞི་ནས་ཟེར་ཡ་ཡོད་རེད་བ། ཨ་ནི་སྤེན་པ་ཚེ་རིང་ཁོ་རང་ལོ་རྒྱུས་ནང་ལ་ཡར་བལྟས་པ་ཡིན་ན། མི་བསད་ལག་དམར་བ་ལ་སོགས་པ་དེ་འདྲས་ཀྱི་ཉེས་འཛུགས་ཞེ་པོ་ཅིག་བྱུང་བསྡད་ཡ་དང་གླེང་རྙོག་ཞེ་པོ་ཅིག་ཆགས་བསྡད་པ་མི་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བོད་མི་མང་གི་སྲིད་སྐྱོང་གི་འོས་མིའི་ཐོག་ལ་ཡ་ཕེབས་ཡ་ལ་ཡ་དེ་འདྲས་ཀྱི་མི་དེ་གི་ལོ་རྒྱུས་གཙང་མ་ཅིག་ཁྲིམས་ཐོག་ནས་བཟོ་མ་ཐུབ་པ་ཡིན་ན། འདི་དཀའ་ངལ་འདྲ་བོ་ཅིག་རིམ་པས་ཆགས། དཀའ་ངལ་སྒང་ལ་དཀའ་ངལ་རིམ་པས་ཆགས་བྱས་ནས་རྩོད་རྙོག་དེ་མར་རིམ་པས་བྱས་ནས་ལྷག་བྱས་ནས། དེ་ནི་གལ་སྲིད་སྲིད་སྐྱོང་ཁྲི་ལ་འཁོད་པ་ཡིན་པ་ཡིན་ན་ཡང་ལས་དོན་མང་པོ་ཞེ་པོ་ཅིག་ལམ་འགྲོ་མ་འགྲོ་ཡ། མི་གིས་མཐོང་མ་བཞག་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་མ་རེད་པས་ཟེར་བྱས་བྱས། དེ་འདྲའི་བསམ་ཚུལ་ཅིག་འདུག་བ། དེ་བྱེད་དུས་ད་དེའི་གི་བསམ་ཚུལ་དེ་རྣམ་པ་ཚོ་ཡང་བསྐྱར་དུ་ཕྱིར་དྲན་ཅིག་གནང་པ་ཡིན་ན་ད་ག་འདྲའི་འདྲ་ཅིག་སླེབས་བསྡད་འདུག་དེ་ནས་དྲི་བ་དགུ་པ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་སྤྱིར་བཏང་ཤེས་ཡོན་གྱི་ཆ་ནས་རྒྱ་གར་དང་བལ་ཡུལ་ལ་སོགས་པ་དེ་འདྲའི་གི་ནང་ལོགས་ལ་ཡ། ད་ཁོང་གི་འཛིན་གྲྭ་15གི་ཤེས་ཚད་ཨིན་ཡོན་ཐོབ་པ་ཅིག་ཡོད་བསྡད་པ་དེ་གི་དེ་ནུས་པ་དེ་ཡག་སེ་མ་སེ་འདང་མདོག་ཁ་པོ་རེད། དེ་མ་གཏོགས་པའི་གི་བོད་ཀྱི་སྲིད་སྐྱོང་གི་ཕྱག་ལས་གནང་ཡག་དང་དེ་འདྲའི་གི་ལས་འགན་ལྗིད་པོ་དེ་ཁོ་རྒྱལ་སྤྱི་དང་འབྲེལ་བ་ཆགས་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་སྒང་ལ་ཡ་ཤེས་ཡོན་གྱི་ཐོག་ནས་རྩ་བ་ཉིད་ནས་འདང་གི་མ་རེད། ཤེས་ཡོན་གྱི་ཐོག་ནས་བོད་ཀྱི་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ཐོག་ལ་ཡ། དེ་ནས་གོ་རྟོགས་ཆེན་པོ་ཡོད་དགོས་ཡ་གཅིག་དང་ཉམས་མྱོང་ཆེན་པོ་ཡོད་དགོས་ཡ་གཅིག་གི་ཁོ་ཤེས་ཡོན་གྱི་རྨང་གཞི་དགོས་ཀྱི་ཡོད་པ་ཡིན་ཙང་། ཤེས་ཡོན་གྱི་རྨང་གཞི་དེ་གི་འདང་ས་མ་རེད་བ། དེ་བྱེད་དུས་དེའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ས་རེད་བ་ཟེར་བྱས་བྱས་དེ་དུས་བསམ་ཚུལ་དེ་འདྲ་བྱུང་ཤག་དེ་བྱས་ནས་ད་ད་ལྟའི་ཆ་ལ་རྣམ་པ་ཚོ་རྒྱབ་སྐྱོར་བ་གནང་མཁན་དེ་ཚོ་དགོངས་པ་ཞིག་བཞེས་པ་ཡིན་ན་ག་འདྲས་ཅིག་ཆགས་འདུག་དེ་རེད། ད་དྲི་བ་10པ་དེ་ལ། སྐུ་ངོ་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ན། མི་ལོ་20གཡས་གཡོན་ཅིག་ལ་ཡ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཕྱག་ལས་གནང་བྱས་ནས། གནང་ས་གི་ཁོར་ཡུག་དེ་ཡང་མི་40 50གཡས་གཡོན་ཅིག་ད་ཚོགས་དྲུང་ལས་ཁུངས་ནས་བརྩིས་པ་ཡིན་ན་རེད་བ། དེ་འདྲའི་ཅིག་གི་ཁོར་ཡུག་ཆུང་ཆུང་ཅིག་གི་ནང་ལོགས་ལ་ཡ་འཁོར་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་སྤྱིར་བཏང་ལས་ཀ་བྱེད་ཡ་མང་ཆེ་ཤོས་ཅིག་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་དང་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ལ་ཡར་སོང་མར་སོང་ཕེབས་དུས་གསུང་བཤད་གནང་ཡ་འདྲ་པོ་དེ་འདྲའི་ཅིག་གི་གནས་སྟངས་ཐོག་ལ་ཡ་བསྡད་བསྡད་ཡོད་རེད་བ། དེ་བྱེད་དུས་ད་གྲོས་ཚོགས་ཀྱི་ཕྱི་ལོགས་ལ་སྤྱིར་བཏང་སྤྱི་ཚོགས་ཀྱི་གནས་སྟངས། དེ་ལས་ཀྱང་འཛིན་སྐྱོང་ཁོ་རང་གི་ཉམས་མྱོང་ཐོག་ནས་ཕར་འདུག་སེ་བལྟས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་འཛིན་གྲྭ་དགུ་པའི་གི་རྒན་བདག་བྱས་པ་དེ་འདྲའི་ཅིག་གི་ཉམས་མྱོང་ཙམ་ཞིག་མ་གཏོགས་མི་འདུག་བ། དེ་འདྲའི་གི་ཉམས་མྱོང་ཅིག་གིས་བོད་ཀྱི་སྲིད་སྐྱོང་བྱེད་ཡ་ལ་ཡ་ཉམས་མྱོང་འདང་ཡ་ཁོ་རང་ཡོད་མ་རེད་བ་ཟེར་བྱས་བྱས་སྐད་ཆ་བཤད་མཁན་དེ་འདྲ་བྱུང་ཤག་དེ་ཡིན་དུས་ད་ད་ལྟའི་ཆ་ལ་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་གིས་བསྐྱར་དུ་དགོངས་པ་ཅིག་བཞེས་པ་ཡིན་ན། ད་དེའི་སྐད་ཆ་དེ་ཏག་ཏག་འདྲ་ཅིག་བསྡད་འདུག་དང་མི་འདུག་ད་ཉམས་མྱོང་གི་ཐོག་ནས་ར་འཕྲོད་པོ་འདྲ་ཅིག་བྱུང་འདུག་དང་མི་འདུག་ཟེར་བྱས་བྱས་ད་དྲི་བ་དེ་རེད། དེ་ནས་དྲི་བ་11པ་དེ་ལ་ཡ། སྤྱིར་བཏང་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་མི་གི་གཤིས་ཀ་ཞིག་ཡོད་རེད་བ། གཤིས་ཀ་ཁོ་རང་ཐོག་ནས་བལྟས་པ་ཡིན་ན་ཡང་ཁོང་རང་ཚུགས་བརྟན་པོ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཁོ་རང་གི་ཉེ་འཁོར་ལ་བསྡད་མཁན་གྱི་མི་ཞེ་དྲག་གི་ད་གོ་རྟོགས་མེད་པ་དང་། ཡང་མིན་ན་བསམ་བློའི་གི་གནས་ཚད་མ་འདང་བ་དང་། དེ་འདྲའི་གི་མི་མང་པོ་ཅིག་གིས་ཡག་སེ་མང་སེ་ཞེ་པོ་ཅིག་བཤད་པ་ཡིན་པ་ཡིན་ན་ཡང་ཁོ་རང་ཅིག་གི་བླུན་པོ་ཆུ་ནག་ཁ་ཁྲིད་འདྲ་པོ་བྱས་བྱས། ག་བ་ཁྲིད་ཁྲིད་འདྲ་པོ་ཅིག་གི་དེ་འདྲའི་ཅིག་གི་གནས་སྟངས་ཆགས་ཀྱི་རེད་ད། དེ་བྱས་པ་ཡིན་ན་མི་དེ་གྱིས་དེ་གི་སྐད་ཆ་ལ་བརྟེན་ནས་ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་ཡ་ལ་སོགས་པ་དེ་ཚོའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡང་འཁྲུག་ཞེ་པོ་ཅིག་ཐེབས་འགྲོ་གི་མ་རེད་པས། དེའི་གི་དྲི་བ་འདི་སྤྱིར་བཏང་གི་སྐུ་ངོ་ཁོ་རང་གི་རང་ཚུགས་བརྟན་པོ་མེད་པ་དང་གནས་ཚུལ་དེ་འདྲའི་གི་ཐོག་ནས་བསམ་ཚུལ་དེ་ཡོང་གི་ཡོད་པ་ཡིན་ཙང་། རྣམ་པ་ཚོ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཉམས་མྱོང་འདྲ་བོ་མ་སོང་ན་ཏག་ཏག་ཅིག་བྱུང་འདུག་བྱུང་མི་འདུག་ཟེར་དྲི་བ་དེ་ཅིག་ཆགས་ཀྱི་འདུག་བ། དྲི་བ་12པ་དེ་ལ། སྐུ་ངོ་སྤེན་པ་ཚེ་རིང་གིས་སྤྱིར་བཏང་ཡར་མར་གསུང་བཤད་གནང་ཡ་ལ་སོགས་པ་དེ་འདྲའི་རིགས་ཀྱི་ཐོག་ལ་ཡ་ག་ལ་གང་འཚམ་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་སྲིད་སྐྱོང་ཅིག་བྱས་པ་ཡིན་པ་ཡིན་ན། ཁོ་རྗེས་ལ་ཡ་ཡོང་རྒྱུ་གི་ཟླ་བ་དང་ལོ་དང་། ཡང་ལོ་བཅུ་ཕྲག་དང་དེ་འདྲའི་གི་ཚུན་ཆད་ཀྱི་ཁོ་ཚོད་དཔག་དང་མ་སོང་ན་མ་འོངས་པའི་གནས་སྟངས་ཐོག་ལ་ཡ་གོམ་པ་ཆེན་པོ་ཅིག་རྒྱག་དགོས་ཀྱི་ཡོད་པ་དང་ཅིག་ཀླད་པའི་གི་དཔྱད་པ་དང་མ་སོང་ན་ག་རུ་ཅིག་གཏིང་ཟབ་པོ་འགྲོ་དགོས་ངེས་ཡིན་དགོས་པའི་ཆ་ནས་ཟེར་ཡ་ཅིག་ཡོད་རེད་བ། སྲིད་སྐྱོང་ལ་དེ་འདྲའི་གི་ཆ་རྐྱེན་ཅིག་ཚང་དགོས་ཀྱི་ཡོད་པའི་ཆ་ནས། སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཡང་ཅིག་གི་ཁོང་གི་ཀླད་པ་གི་ལས་ཀ་ཡག་པོ་བྱེད་ཀྱི་མེད་པ་ལ་སོགས་པ་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་བྱས་ཙང་། དེ་རིང་སྐད་ཆ་བཤད་བཞག་པ་དེ་སང་ཉིན་ཡང་འགལ་ཟླ་ཆགས་བསྡད་པ། དེ་རིང་སྐད་ཆ་བཤད་བཞག་པ་དེའི་གི་ཐོག་ནས་སང་ཉིན་ ཡང་མིན་ན་ཟླ་བ་རྗེས་མ་ལ་མཇུག་འབྲས་ལ་ག་རེ་སླེབས་ཀྱི་ཡོད་པ་དེ་འདྲའི་ཧ་མ་གོ་བའི་ཐོག་ནས་ཁོ་ཡར་བཤད་མར་བཤད་མང་པོ་བྱེད་བསྡད་མཁན་ཆགས་པ་ཡིན་ན་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་མ་རེད་པས་ཟེར་ནས། འོ་དེ་འདྲའི་གི་བསམ་ཚུལ་བྱུང་འདུག་བ། དེ་བྱེད་དུས་ད་རྣམ་པ་ཚོ་ལ་ཡ། དེ་གི་ཐོག་ནས་ད་ད་ལྟའི་ཆ་ལ་ཉམས་མྱོང་འདྲ་བོ་ག་འདྲ་ཞིག་འདུག་དེ་རེད་དྲི་བ་གཅིག་ད་དེ་ནས་དྲི་བ་13་པ་དེ་ལ་ཡ་སྐབས་དེ་དུས་ད་སྤྱི་ཚོགས་ནང་ལོགས་ལ་ཁོ་བགྲོ་གླེང་ཞིབ་ཚགས་པོ་འགྲོ་གི་ཡོད་ཙང་། དཔེར་ན་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ནམ་ཞག་རྒྱུན་ལྡན་ནས་མི་ལ་ཕར་ཚུར་འབྲེལ་བ་བྱེད་སྟངས་དང་རྣམ་འགྱུར་བསྟན་སྟངས་འདྲ་བོ་དེ་འདྲས་ཅིག་ཐོག་ལ་ཡ་ཕར་དཔྱད་པ་བྱེད་པའི་སྐབས་ལ་ཡ་སྐུ་ངོ་ཁོ་རང་ཕན་ཚུན་མི་གཞན་པ་ལ་ཡ་ཁོ་ཕྲག་དོག་དང་ཟུར་ཟ་གི་ཐོག་ནས་མི་དགའ་བའི་རྣམ་འགྱུར་བསྟན་ཡ་ལ་སོགས་པ་དེ་ཚོ་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་དེ་ངེས་ཅིག་བྱས། དེ་ནས་ཡང་ཅིག་སོ་སོ་ག་ལ་གང་འཚམ་ཅིག་ཐུབ་ས་རེད་བསམ་བསམ་དེ་ཚོ་ལ་ཡ། ཡང་གནོན་ཤུགས་འདྲ་བོ་ག་ལ་གང་འཚམ་ཅིག་སྤྲད་བསྡད་མཁན་དེ་ཅིག་ད་དེ་འདྲའི་མི་གཅིག་གིས་སྤྱི་ཚོགས་ནང་ལོགས་ལ་ཡང་འགོ་ཁྲིད་ཀྱི་འགན་འཁྱེར་ནས་འགྲོ་དུས་སྒང་ལ། ཨ་ནི་ལྷིང་འཇགས་ཀྱི་རྒྱུ་རྐྱེན་ཅིག་ཆགས་ཀྱི་རེད་དང་། སྤྱི་ཚོགས་འཁྲུག་ཡག་གི་རྒྱུ་རྐྱེན་ཅིག་ཆགས་ཀྱི་རེད། འོ་དེ་གི་སྐབས་དེ་དུས་བསམ་ཚུལ་ཅིག་འདུག་བ། དེ་བྱེད་དུས་ད་རྣམ་པ་ཚོ་ལོ་ཁ་ཤས་ཅིག་གི་བརྒྱུད་རིམ་ནང་ལོགས་ལ་ཡ། དངོས་གནས་དྲང་གནས་སྐུ་ངོ་སྤེན་པ་ཚེ་རིང་གི་གནང་སྟངས་དེ་དེ་འདྲ་ཞིག་རེད་འདུག་དང་མི་འདུག་དེ་རྣམ་པ་ཚོ་ཡང་དྲི་བ་རེད་ད་དེ། ད་དེ་ནས་དྲི་བ་14་པ་དེ་ལ་ཡ། ང་ཚོ་ཞིབ་ཚགས་པོ་བྱས་ནས་ཀྱི་མི་ལ་རྒྱུས་ལོན་བྱེད་པའི་སྐབས་ལ། མི་དེ་ཚོ་ཁོག་རྒྱ་ཡངས་པོ་དང་བཟོད་བསྲན་ཆེན་པོ་དེ་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་སྣེ་ཁྲིད་པའི་སྐབས་ལ། སྐབས་དེ་དུས་མི་དེ་ཚོས་ཤེས་ཚོད་བྱས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་འདི་སྤྱི་བཏང་གནས་ཚུལ་མང་པོ་ཅིག་གི་ཐོག་ལ་བཟོད་བསྲན་བྱེད་ཐུབ་མཁན་ཅིག་རྩ་བ་ཉིད་ནས་མ་རེད། དེ་སྐད་ཆ་ཅིག་ཡོད་ས་རེད་པ། ད་སྐད་ཆ་དེ་ཡོད་པའི་ཐོག་ལ་ཡང་ད་ད་ལྟ་ང་ཚོ་ད་བར་ལམ་ནས་གནས་ཆུང་ལྟ་བུ་ཆ་བཞག་པ་ཡིན་ན། གནས་ཆུང་གི་བཀའ་ལུང་ནང་ལོགས་ལ་ཡིན་ན་ཡང་ཁྱེད་རང་བཟོད་བསྲན་རྩ་བ་ཉིད་ནས་བྱེད་མི་དགོས་ཟེར་ཡ་ཅིག་གི་བཀའ་ལུང་འདྲ་བོ་ཅིག་མ་སོང་ཕེབས་སོང་བ། དེ་འདྲ་བྱས་ནས་ད་དྲི་བ་དེ་མ་སོང་མཐའ་མ་དེ་གང་ལྟར་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་གི་སེམས་ཁམས་ནང་ལོགས་ལ་གང་ལྟར་ལོ་ཁ་ཤས་ཀྱི་ཉམས་མྱོང་ནང་ལོགས་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་གིས་ཕྱག་ལས་གནང་པའི་སྐབས་ལ་སྤྱི་ཚོགས་ཐོག་ལ་དངོས་གནས་དྲང་གནས་ཕྱོགས་མང་པོ་ཞིག་ལ་བཟོད་བསྲན་གནང་ཐུབ་ངེས་ཅིག་རེད་འདུག་རེད་མི་འདུག་ག་རེ་ཟེར་དགོས་རེད། སེམས་རྒྱ་ཆེ་ཆུང་དང་འབྲེལ་བའི་ཐོག་ནས་དྲི་བ་དེ་སླེབས་ཡོང་གི་འདུག་བ། མ་གཞི་ནས་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཞིབ་ཚགས་པོ་བྱས་ནས་ད་གིན་སྒང་ལ་ཡ་ཞུ་ཡ་དེ་ཚོ་ཅིག་ཕན་ཚུན་གཅིག་གཅིག་ལ་ཡ་ཟུར་ཟ་དང་ཕྲག་དོག་བྱེད་ཡ་དང་དེ་ཚོ་སྒང་ལ་སྐད་བཤད་ཀྱི་འདུག་བ། ཞིབ་འཇུག་བྱེད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ཡ་ཁོ་རང་བཟོད་བསྲན་བྱེད་ཐུབ་ངེས་ཅིག་རེད་དམ་མ་རེད་ཟེར་ཡ་དེའི་སྒང་ལ་མར་བབས་འོང་དུས་སྒང་ལ་རྣམ་པ་ཚོ་ལོ་ཁ་ཤས་ཅིག་གི་ཉམས་མྱོང་ནང་ལོགས་ལ་ག་འདྲ་ཅིག་བྱུང་སོང་ཟེར་ཡ་དྲི་བ་དེ་རེད། ད་དེ་ནས་དྲི་བ་15་པ་དེ། ད་སྐུ་ངོ་སྤེན་པ་ཚེ་རིང་གིས་གསུང་བཤད་མང་པོ་གནང་གི་ཡོད་རེད། ད་གསུང་བཤད་མང་པོ་གནང་པའི་སྐབས་ལ་ཡ་དངོས་གནས་དྲང་གནས་སྤྱི་ཚོགས་ལ་འགན་འཁུར་ནས་གསུང་བཤད་གནང་གི་འདུག་དང་མི་འདུག་བཤད་འོང་དུས་སྒང་ལ་ཡ། ད་ཁོང་གིས་འགན་འཁུར་ནས་བཀའ་མོལ་གནང་གི་མི་འདུག་དཔེར་ན། རྒྱལ་དབང་སྐུ་ཕྲེང་14་པ་དགོངས་པ་རྫོགས་ཚར་བ་རེད་ཟེར་ཡ་བཟོ་འདྲ་པོ། ཨ་ནི་རྒྱ་ནག་བཀའ་དྲིན་ཆེན་པོ་རེད་ཟེར་ཡ་བཟོ་འདྲ་པོ། གོང་ས་མཆོག་གིས་2016་ལོ་གི་དུས་འཁོར་དབང་ཆེན་ཕྱིར་འགྱངས་ཀྱི་སྐབས་ལ་ཡ་གསུང་བཤད་དཔེ་གསལ་པོ་གནང་བཞག་པ་དེ་ཚོ་ཡིན་པ་ཡིན་ན་ཡང་དགོས་པའི་དབང་གིས་གསུངས་པ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་ནོར་བ་དང་འགན་མ་འཁྱེར་བ་དང་། དེ་ནས་སྐད་ཆ་མགོ་གཞུག་ལོག་པ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོང་བསྡད་པ་དེ་གི་ཐོག་ནས། ཁོ་རང་གི་སྐད་ཆ་བཤད་པ་དེ་ཚོ་གི་ཡིན་ན་ཡང་སྤྱི་ཚོགས་ལ་ཡང་འགན་འཁུར་ཐུབ་ཀྱི་མི་འདུག་ལ། དེའི་ཐོག་ནས་ཉེན་ཁ་ཡང་སླེབས་ཀྱི་འདུག་ཟེར་ཡ་ཞིག་གི་དེ་འདྲ་གི་ཐོག་ནས་བསམ་ཚུལ་ཞིག་རེད་ཤག་དེ་བྱེད་དུས་ད་དེའི་ཐོག་ལ་རྣམ་པ་ཚོ་ད་ལྟའི་གི་ལོ་ཁ་ཤས་ཅིག་གི་ཉམས་མྱོང་ནང་ལོགས་ལ་ཁྱེད་རང་ཚོ་རྒྱབ་སྐྱོར་བ་གནང་མཁན་དེ་ཚོ་ལ་ད་ཚོར་སྣང་འདྲ་བོ་ག་འདྲ་ཅིག་བྱུང་སོང་། ཏག་ཏག་ཅིག་རེད་འདུག་རེད་མི་འདུག་ཟེར་ཡ་དེ་རེད། ད་དྲི་བ་16་པ་དེ་སྐུ་ངོ་སྤེན་པ་ཚེ་རིང་གི་ནུས་པའི་གི་ཆ་ནས། འཇོན་ཐང་ཆ་ནས་ཟེར་ཡ་ཅིག་རེད་བ། ད་འདིའི་ཐོག་ལ་ཡ་བསམ་བློ་བཏང་ཡོང་དུས་སྒང་ལ་ཡ། ཁོང་གིས་ནམ་ཞག་རྒྱུན་ལྡན་ནས་གསུང་བཤད་རྫིག་པོ་གནང་བསྡད་པ་ཙམ་ཅིག་མ་གཏོགས་པས། ཁོང་གིས་གྲོས་ཚོགས་ཚོགས་གཙོ་གནང་པའི་སྐབས་ལ་ཡ། ཁོ་རང་འོག་ལ་ཡོད་བསྡད་མཁན་གྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ལ་སོགས་པ་དེ་ཚོ་ཉུང་ཤས་ཅིག་ལ་ཡ། ཁོ་གླ་ཕོགས་ཙམ་ཡང་སྤྲོད་ཐུབ་ཡག་གི་འཇོན་ཐང་དང་ནུས་པ་དེ་ཡོད་མ་རེད། སྤྱི་ཚོགས་ཀྱི་ཐོག་ལ་ཡ་མར་ཐོན་བྱས་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་འཛིན་སྐྱོང་བྱས་ནས་འགྲོ་ཡག་དེ་གི་ཐོག་ལ་ནུས་པ་དེ་གི་རྩ་བ་ཉིད་འདང་གི་མ་རེད་ཅེས་བྱས། ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་བྱེད་སྟོབས་ན་དེ་གི་དེ་ཡོད་རེད། དེ་གི་དེ་ལ་གསོལ་ཕོགས་སྤྲོད་ཡག་ལ་སོགས་པ་དེ་གི་དེ་ཁོ་རང་གི་འདི་གྲ་སྒྲིག་ཡོད་ཟེར་ཡག་ཅིག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ཟེར་འོང་དུས་སྒང་ལ། ད་ད་ལྟ་རྣམ་པ་ཚོ་གི་དགོངས་པ་བཞེས་པ་ཡིན་ན་ག་འདྲ་འདྲ་ཆགས་ས་རེད། དེ་སྐད་ཆ་དེ་ཏག་ཏག་ཅིག་བདེན་འདུག་བདེན་མི་འདུག་ཟེར་ཡག་དེ་རེད། དྲི་བ་དེ། ད་དེ་ནས་དྲི་བ་17་པ་དེ། སྐབས་དེ་དུས་གླེང་སློང་ག་རེ་བྱུང་བ་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་ད་ཁོ་རང་གི་ཐུང་ཟེར་ཡག་ཅིག་རེད་བ། ཐུང་དང་འབྲེལ་ལམ་འཛིན་ཕྱོགས་ཟེར་ཡག་ཅིག་རེད་བ། དེ་འདྲའི་གི་ཐོག་ནས་བཤད་འོང་དུས་ཁོ་རང་གི་ངོས་ནས་རྒྱལ་སྤྱི་གི་སྡིངས་ཆ་ཆེ་རིགས་ཆེ་ཚུལ་དང་། དེ་ནས་རྒྱལ་ཁབ་གཞན་དང་གཞན་གྱི་ནང་ལོགས་ལ་ཡ་ཕར་འབྲེལ་ལམ་འདྲ་བོ་འཛིན་ཡག་གི་ ཉམས་མྱོང་འདྲ་བོ་ག་འདྲ་ཅིག་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དཔེར་ན་སློབ་གྲྭ་ཆེན་མོ་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ལ་སོགས་པ་དེ་འདྲས་ཀྱི་སྡིངས་ཆ་ཆེ་རིགས་ཆེ་ཚུལ་ནས་ཁོང་ལ་ཡང་མཐོང་ཆེན་གྱི་ཐོག་ནས་འབྲེལ་ལམ་དེ་ཚུར་ལག་པ་བཏང་ཡོང་གི་རེད་དམ་མ་རེད། དེ་མིན་པ་ཡིན་ན་ཁོ་རང་གི་ཕར་འབྲེལ་བ་བཟོ་ཐུབ་ཀྱི་རེད་དམ་མ་རེད་ཟེར་དེའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་མཐོང་དང་འབྲེལ་ལམ་འཛིན་ཕྱོགས་ཟེར་དེ་སྒང་ལ་བཤད་ཡོང་དུས་སྒང་ལ་ད་ད་ལྟའི་སྐབས་ལ་ཡང་རྣམ་པ་ཚོས་ཕྱི་བལྟས་ཤིག་ཀློག་པ་ཡིན་ན་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡང་ད་རྒྱལ་ཁབ་གཞན་པ་ལ་ཡང་དེ་འདྲའི་གི་འབྲེལ་ལམ་འཛིན་ཕྱོགས་ཀྱི་ཐོག་ནས་ག་འདྲའི་འདྲ་ཞིག་ཆགས་འདུག་རྒྱལ་ཁབ་གཞན་པ་དང་སྡེ་ཁག་གཞན་པ་ནས་ཁོ་རང་ལ་ཡང་གུས་བཀུར་ཞུ་སྟངས་འདྲ་བོ་ཅིག་ག་འདྲའི་ཞིག་ཆགས་ཀྱི་འདུག་འོ་དེའི་ཐོག་ལ་རྣམ་པ་ཚོ་ལ་ཡང་ར་འཕྲོད་པོ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་སོང་བས་ཟེར་ཡ་དེ་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད་རེད། 17པ་དེ། སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ། དྲི་བ་དང་པོ་དེ། སྐུ་ངོ་ཁྱེད་རང་གི་ད་སྐུ་ཚེ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། མི་མང་གི་བཤད་སྲོལ་བྱས་པ་ཡིན་ན། ཅིག་མཚམས་འཇོག་བྱེད་ཡ་དང་སྒོ་བརྒྱབ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་ཚིག་དེ་ཚོ་གི་བརྒྱུད་རིམ་ནས་མར་ཕྱིན་ནས་ཅིག་ལྟ་བསྡད་དུས་སྒང་ལ་ཡ། ད་དང་པོ་དང་པོ་སྐབས་ལ་ཡ། ཁྱེད་རང་རྒྱ་གར་གྱི་ཅེ་ནའི་ལ་ཡོད་པའི་གི་རྒྱ་མིའི་ཟ་ཁང་ནང་ལོགས་ལ་ལས་ཀ་བྱེད་པའི་གི་ལས་ཀ་དེ་མཇུག་འདྲ་བོ་མ་སོང་ན་བསྐྱངས་མ་ཐུབ་པ་བྱས་ནས་མཚམས་འཇོག་གནང་དགོས་བྱུང་འདུག་བ་ཟེར་ཡ་དེ་རེད། ད་དེའི་རྗེས་ལ་ཡང་ཀ་དག་སྤྲུལ་སྐུ་གི་ཟ་ཁང་ནང་ལོགས་ལ་ཕྱག་ལས་གནང་བྱས་ནས་དེ་ཡང་ཟ་ཁང་དེ་སྒོ་བརྒྱབ་དགོས་ཆགས་ཡ། དེའི་རྗེས་ལ་ཡང་གདན་བཟོ་གྲྭ་ནང་ལོགས་ལ་ཕྱག་ལས་གནང་བྱས་ནས་དེ་ཡང་སྒོ་བརྒྱབ་དགོས་ཆགས་ཡ། ད་སྒོ་རྒྱབ་གི་རྒྱབ་གི་འདྲ་བོ་ཅིག་མར་སླེབས་ཡོང་གི་འདུག་བ། ད་དེ་ནས་གྲོས་ཚོགས་ནང་ལ་སླེབས་པ་རེད་བ། གྲོས་ཚོགས་ནང་ལ་སླེབས་དུས་སྒང་ལ་ཡ། ད་ཁྱེད་རང་གི་གཤམ་ལ་ཡོད་མཁན་གྱི་གོང་དུ་ཞུས་པའི་གི་ད་སྲིད་བྱུས་ཉམས་ཞིབ་ཁང་རེད། ཚོགས་དྲུང་ལས་ཁུངས་ལ་སོགས་པ་དེ་གི་དེའི་ལས་བྱེད་དེ་ཚོ་ལ་ཡ། གླ་ཕོགས་སྤྲོད་ཡ་ལ་སོགས་པ་དེ་ཚོ་ད་སྒོ་མ་བརྒྱབ་ཙམ་ཞིག་བྱུང་ཡ་དེ་སྐབས་དེ་དང་དེ་གི་དུས་ཀྱི་བཀའ་ཤག་རྣམ་པ་དེ་ཚོའི་བཀའ་དྲིན་རེད་འདུག་བ། ཡིན་ན་ཡང་། ཁྱེད་རང་གིས་གྲོས་ཚོགས་ཚོགས་གཙོ་གནང་པའི་སྐབས་ལ་ཡ། ཡང་གྲོས་ཚོགས་ཕྱི་ལོགས་ལ་བྲོས་འགྲོ་དགོས་ཡ་ཆགས་ཡ་འདྲ་པོ་དང་། དེ་ནས་ཚོགས་འདུ་སྒོ་བརྒྱབ་དགོས་ཡ་ལ་སོགས་པ་དེ་འདྲས་བྱུང་འདུག་བ། དེ་འདྲའི་སྐད་ཆ་སྤྱི་ཚོགས་ནང་ལ་འདུག་བ། དེ་བྱེད་དུས་སྐད་ཆ་དེ་ཚོ་བདེན་པ་རེད་དམ་མ་རེད། ད་དྲི་བ་དང་པོ་དེ་གཅིག་ཆགས་ཀྱི་འདུག་དེ་ནས་དྲི་བ་གཉིས་པ་དེ་ལ། གྲོས་ཚོགས་ཀྱི་ཚོགས་གཙོ་ཚར་བའི་རྗེས་ལ་ཡ་ཁྱེད་རང་གིས་ཨ་རིའི་དོན་གཅོད་གནང་པའི་སྐབས་ལ། ཨ་ནི་དངུལ་ཁང་སྒོ་བརྒྱབ་ཤོར་འགྲོ་ཤོར་འགྲོ་བྱས་ནས། ད་གནས་ཚུལ་དེ་འདྲའི་ཅིག་གི་ཐོག་ནས་དོན་གཅོད་ཀྱི་ལས་དོན་དེ་ཡང་མཚམས་འཇོག་གནང་དགོས་བྱུང་བ་རེད་བ། མཚམས་འཇོག་པ་ཟེར་ཡ་དེ། ད་དེ་ནས་བཀའ་ཤག་གི་ནང་ལོགས་ལ་ཡར་ཕེབས་ནས། དང་པོ་དང་པོ་དེ་ལ་ཁྱེད་རང་གི་བཀའ་ཤག་གི་ལས་དོན་འགོ་བཙུགས་དུས་ཁོ་རང་ནས། རོ་སྒམ་སྒོ་འབྱེད་བྱེད་ཡ་ལ་སོགས་པ་གནས་ཚུལ་འདི་རིགས་ནས་འགོ་བཙུགས་ནས་ད་དུས་དེ་ནས་བཟུང་སྟེ། ཨ་ནི་ཡ་གི་ལ་མི་འདུག་མ་གི་ལ་མི་འདུག་ཟེར་ནས། སྒོ་བརྒྱབ་པ་ཡིན། བསྡུ་གསོག་བརྒྱབ་པ་ཡིན། ཕྱིར་བསྡུ་བྱས་པ་ཡིན། མར་བཀོག་ཚར་བ་ཡིན། ཕྱིར་འཐེན་བྱས་པ་ཡིན། མཚམས་འཇོག་བྱས་པ་ཡིན། བོད་ཀྱི་རོགས་དངུལ་མཚམས་བཞག་སོང་། ཟེར་ཡ་ལ་སོགས་པ་དེ་འདྲའི་ཅིག་གི་མ་འགྲིག་པ་རྐྱང་རྐྱང་འདྲ་ཅིག་གི་ཐོག་ལ་ཡ་མར་ཡོང་བྱས་ནས་ད་ད་ལྟའི་ཆ་ལ་ཡ་བོད་གཞུང་གི་བང་མཛོད་ནང་ལོགས་ལ་ཡིན་ན་ཡང་བར་ཉབ་བྱེད་དགོས་ཡ་གི་དེ་འདྲའི་གི་གོ་དཀའ་ངལ་བར་དུ་སླེབས་ཀྱི་འདུག་བ། དེ་འདྲའི་བྱེད་དུས། ཁྱེད་ཀྱིས་ད་གང་ལྟར་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ། མཚམས་འཇོག་པ་དང་སྒོ་བརྒྱབ་པ་ལ་སོགས་པ་དེ་འདྲའི་གི་བརྒྱུད་རིམ་ཅིག་ཡོད་དུས་སྒང་ལ། ད་འདི་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་བསྡད་པའི་སྐད་ཆ་ཅིག་ཡིན་དུས་སྒང་ལ། ཨ་ནི་ཁྱེད་རང་གི་སྐུ་ཚེའི་ལོ་རྒྱུས་ཀྱི་ཐོག་ནས་ཁྱེད་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་བལྟ་ཡོང་དུས་སྒང་ལ་དེ་ཏག་ཏག་ཅིག་བདེན་པ་ཆགས་ཀྱི་ཡོད་རེད་ཡོད་མ་རེད། འོ་དེ་བཀའ་འདྲི་ཅིག་ཆགས་ཀྱི་འདུག་ད་དེ་ནས་དྲི་བ་གསུམ་པ་འདི། གོང་ལ་ཞུས་པའི་སྐུ་ངོ་ཁྱོད་རང་གི་ད་ལོ་རྒྱུས་ནས་མ་སོང་ན་དེ་ཚོ་ལ་གཞི་བཞག་འོང་དུས་སྒང་ལ། གལ་སྲིད་མ་འོངས་པ་ལ་ཁྱེད་སྲིད་སྐྱོང་ལ་ཕེབས་པ་ཡིན་ན། ད་དེ་ནས་མཚམས་བཞག་པ་དང་སྒོ་བརྒྱབ་པ་ལ་སོགས་པ་དེ་ཚོ་མུ་མཐུད་ནས་འགྲོ་གི་རེད་དམ་མ་རེད། གལ་སྲིད་མུ་མཐུད་ནས་དེ་འདྲའི་བྱས་ནས་མར་གྲ་མ་འགྲིག་པ་བྱས་ནས་སྒོ་བརྒྱབ་གི་བརྒྱབ་གི་འགྲོ་བསྡད་པ་ཡིན་ན། ཆེས་མཐའ་མ་དེ་ལ་ཡ། བོད་གཞུང་ཟེར་ན་འདྲ། བོད་ཀྱི་རྩ་དོན་ཟེར་ན་འདྲ། ད་གང་ལྟར་ཅིག་གི་བོད་ཀྱི་སྤྱི་ཚོགས་དང་མ་སོང་ན། མཐའ་མ་མཐའ་མ་དེ་ལ་བོད་གཞུང་ཟེར་ན་རེད། བོད་མི་སྒྲིག་འཛུགས་ནས་བཟུང་སྟེ་གཅིག་ཀྱང་མ་ལུས་པ་ཚང་མ་སྒོ་བརྒྱབ་ཡ་རེད་པས། སྒོ་བརྒྱབ་ཡ་ཆགས་འགྲོ་གི་མ་རེད་པས། འོ་དེ་དྲི་བ་ཅིག་ཆགས་ཀྱི་འདུག་དྲི་བ་བཞི་པ་དེ་ལ། སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་གིས་ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཉེན་སྲུང་དེ་ལ་ཡ་ཐུགས་འགན་ཞེ་པོ་ཅིག་བཞེས་ཀྱི་ཡིན་ཟེར་གྱི་ནས། སྔས་མ་གསུངས་ཡོད་རེད། ད་ལྟ་གསུང་བཞིན་པ་ཅིག་རེད། དེ་བྱེད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ནང་བར་དུ་ལ་རྒྱ་ནད་ཁོ་རོ་ན་སླེབས་པ་དེའི་སྐབས་ལ་ཡ་ཁྱེད་རང་གིས་བདེ་སྲུང་གི་ཐུགས་འགན་བཞེས་མ་ཐུབ་པ་དང་། ད་ག་ནང་བཞིན་ཕྲུ་གུ་གཅིག་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་མང་ཆེ་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཚད་ལས་བརྒལ་བ་ཞུ་ཡ་ལ་སོགས་པ། དེ་ནས་ཉེ་ཆར་རྒྱལ་བ་རིན་པོ་ཆེ་ རྒྱ་གར་ལྷོ་ཕྱོགས་ལ་གདན་འདྲེན་ཞུས་པའི་གི་སྐབས་ལ་ཡ། དེ་ནས་གནམ་གྲུ་གི་མཐུན་རྐྱེན་རེད། ད་ག་ནང་བཞིན་གྱི་ཕེབས་འཁོར་གྱི་མཐུན་རྐྱེན་ལ་སོགས་པ་འདི་ཚོ་གང་ཅིའི་གི་ཐོག་ནས། ད་དགུང་ལོ་90་ནང་ལ་ཕེབས་ཚར་མཁན་གྱི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་སྟངས་འདིའི་ཐད་ལ་ཡ། བོད་གཞིས་བྱེས་གཉིས་ཀའི་མི་མང་ཧ་ཅང་མང་པོ་ཅིག་ཐུགས་ཕམ་ཚད་ལས་བརྒལ་བ་ཞིག་བྱུང་བསྡད་ཤག་དེ་བྱེད་དུས་ད་དེ་ཁྱེད་རང་གི་བདེ་སྲུང་ལ་སོགས་པ་ཁྱེད་རང་གི་བཀའ་ཤག་གི་འཐུས་ཤོར་ཅིག་མ་རེད་པས། དེ་རེད། ད་དེ་ནས་དྲི་བ་ལྔ་པ་དེ་ལ་ཡ། ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུ་གི་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་གི་བགྲོ་གླེང་ནང་ལོགས་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་དེས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་སྡུག་ཤོས་རེད་ཟེར་བྱས་བྱས་ས་བསྒྲགས་གནམ་བསྒྲགས་བྱས་ནས་དཔང་རྟགས་ལ་སོགས་པ་སྣ་ཚོགས་པ་ཅིག་དྲ་ལམ་གང་ས་ལ་ཁྱབ་སྤེལ་བཏང་བསྡད་པ་དེ་འདྲའི་མཐོང་ཡག་འདུག་དེ་ཡིན་དུས་བོད་ཕྱི་ནང་གཉིས་ཀ་གི་བོད་མི་མང་པོ་ཅིག་ཧང་འདྲ་ཅིག་འཐོར་བསྡད་ཡོད་རེད། བོད་ཀྱི་གཏམ་དཔེ་ལ་ཡ། ཤ་ཚོམ་བུ་ཟ་མཁན་བླ་མ་རེད། ཤ་མ་ཟ་ཟེར་མཁན་བླ་མ་རེད་ཟེར་བ་ནང་བཞིན་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ། མཚན་སྨད་ཞུས་སོང་ཟེར་བྱས་བྱས་རྫིག་པོ་འདྲ་ཅིག་བྱས་བསྡད་མཁན་དེ་ཁྱེད་རང་རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་སྡུག་ཤོས་དེ་ཡང་ཁྱེད་རང་རེད་འདུག་བ། ད་དེ་ག་འདྲ་རེད་ཟེར་ཡ་དེ་དྲི་བ་ཅིག་ཆགས་བསྡད་ཡོད། ད་དེ་ནས་དྲི་བ་དྲུག་པ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་ཡ། བཀའ་ཤག་ནང་ལ་ཕེབས་པའི་སྐབས་ལ། ཐའེ་ཝན་ནས་ཕྱི་སྲིད་བློན་ཆེན་བརྒྱུད་བྱས་ནས་ང་ལ་ཡ། སྲིད་སྐྱོང་གི་རྟེན་འབྲེལ་གྱི་ཡི་གེ་དེ་འདྲ་འབྱོར་སོང་། དེ་ཡིན་ན་ཡང་ངེད་ཀྱིས་ལན་ཕུལ་མེད་ད་ཟེར་ཅིག་གཅིག་བྱས། ད་དེ་ནས་ད་ལྟའི་ཆ་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཟེར་བྱས་ནས་དེ་འདྲས་གསུངས་ཡ། ད་རྒྱ་ནག་གིས་འགྲེལ་བཤད་བྱས་པ་ནང་བཞིན་ཅིག་གི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་འགྲེལ་བཤད་ལོག་པ་རྒྱག་ཡ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐོག་ལ་ཡིན་ན་ཡང་རྒྱ་ནག་ལ་གྲོས་འགོ་བཏོན་ཡ། ཨ་མདོ་དང་ཁམས་པ་མངའ་རིས་ལ་སོགས་པ་བོད་པ་མ་རེད་ཟེར་བྱས་བྱས་ལོ་རྒྱུས་ལ་འགྲེལ་ལོག་བྱེད་ཡ་ལ་སོགས་པ། རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཁྱེད་རང་གིས་རྒྱ་ནག་ལ་ཡ་བསྟུན་མཁས་ཞེ་པོ་ཅིག་གནང་བ་རེད་བ། རྒྱ་ནག་གི་ཐོག་ནས་གཞུང་གི་སྐུ་ཚབ་ཡིན་ན་འདྲ། གོང་ས་མཆོག་གི་སྐུ་ཚབ་ཡིན་ན་འདྲ། མི་གཅིག་ཡང་སྐུ་ཚབ་ཀྱི་རྣམ་པའི་ཐོག་ནས་རྒྱ་ནག་ལ་བཏང་ཐུབ་ཡོད་མ་རེད་བ། དེ་བྱེད་དུས་ད་དེ་ཁྱེད་རང་གིས་མ་འཇོན་པའི་རྟགས་ཅིག་མ་རེད་པས། ད་དེ་ནས་དྲི་བ་བདུན་པ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་གིས་གྲོས་ཚོགས་ནང་ལོགས་ལ་ཡ་སྔོན་རྩིས་བཀའ་འཁྲོལ་མེད་པའི་ཐོག་ནས་གཞུང་དངུལ་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲའི་ཆོག་མཆན་ཞུས་པའི་སྐད་ཆ་འདུག་བ། དེ་མི་མང་པོ་ཞིག་དོགས་པ་ཆེན་པོ་སྐྱེས་ཤག་དེ་འདྲའི་གི་འཆར་གཞི་དེ་གནའ་སྔ་མོ་བོད་གཞུང་རྙིང་པ་དང་ད་ལྟའི་རྒྱ་ནག་གི་སྲིད་བྱུས་མུ་མཐུད་བྱས་ནས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་དམངས་གཙོ་དང་ཡོངས་སུ་མི་མཐུན་པའི་སྒེར་བདག་སྲིད་གཞུང་ཅིག་ལ་ཡོད་ཡ་རེད་འདུག་བ་ཟེར་བྱས་བྱས། དེ་འདྲའི་གི་ཐོག་ལ་ཡ་ད་མི་མང་ནང་ལོགས་ལ་སེམས་ཁྲལ་གནང་མཁན་དཔེ་མང་པོ་འདུག་དེའི་སྐོར་ལ་ཡ་ཁྱེད་རང་གསལ་བཤད་ག་རེ་ཡོད་ཟེར་ཡ་དེ། ལགས་རེད། ད་དྲི་བ་བརྒྱད་པ་འདི་སྒང་ལ་འཁྱུག་ཙམ་ཞུས་པ་རེད། ད་མི་མང་ལ་དྲི་བ་བརྒྱ་ཕྲག་མང་པོ་འདུག་དེ་ཡིན་པ་ཡིན་ན་ཡང་ད་དཔེ་མཚོན་ཁ་ཤས་ཁ་ཤས་ཤིག་ཐོག་ནས་ཞུ་དགོས་ཡོད་དུས། དཔེར་ན་ཨ་རིའི་མི་ནུས་བཟོ་གྲྭ་ལ་ཡ་བོད་ཀྱི་གྲོང་སྡེ་ལས་གཞི་ཟེར་ཡ་ཅིག TTP ཟེར་ཡ་ཅིག་ལས་གཞི་དེ་དང་འབྲེལ་བའི་ཐོག་ནས་ཕྱི་གསལ་ནང་གསལ་མེད་པའི་གནས་ཚུལ་ཅིག་ཆགས་བྱས། དེ་ཡང་དངུལ་ཕོན་ཆེན་པོ་ཞེ་དྲག་ཨ་རི་གི་ཌོ་ལར་ས་ཡ་4་གི་འཆར་སྣང་གི་ལས་གཞི་དེ་ཁུངས་གང་ཡང་ཡོད་མ་རེད་ཟེར་གྱི་རེད་བ། གཞི་བཞག་ས་གང་ཡང་ཡོད་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་མི་མང་ནང་ལོགས་ལ་དོགས་སློང་དང་མ་སོང་ན་གནས་ཚུལ་མང་པོ་འདུག་བྱས་ཙང་མཐའ་མ་དེ་ལ་མི་མང་གི་དྲི་བ་འདི། མ་འོངས་པ་ལ་ཡང་ཨ་སྒོར་ས་ཡ་4་དེ་སུས་ཟ་འགྲོ་གི་རེད་ཟེར། གང་ལྟར་གནས་ལུགས་དང་མཐུན་པ་དང་ཁྲིམས་མཐུན་ཡིན་པའི་ཐོག་ནས་ཁྱེད་རང་ལ་གསལ་བཤད་འདྲ་དེ་འདྲ་ཡོད་པས། མི་མང་ལ་ནི་དོགས་པ་ཆེན་པོ་འདུག་སེམས་ཁྲལ་ཆེན་པོ་འདུག་ཟེར་ཡ་དེ་རེད། དེ་ཚོ་ཁྱེད་རང་གིས་སྤྱི་དོན་ལ་འགན་མ་འཁུར་བའི་གི་གནད་དོན་རེད་ད། ཡང་མིན་ན་མི་གཞན་གྱི་མགོ་སྐོར་འོག་ལ་ཚུད་པའི་གནད་དོན་ཅིག་རེད། དྲི་བ་དགུ་པ་དེ་ལ། མི་ཚོས་ལབ་ཡ་བྱས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་སོ་སོ་རང་ངོས་ནས་ཀྱི་འཇོན་ཐང་ཚད་དང་ལྡན་པ་ཞིག་མེད་ཙང་། ལྷ་གསོལ་ཡ་དང་། ནོར་སྒྲུབ་བྱེད་ཡ་ལ་སོགས་པ། འོ་དེ་ལ་སོགས་པའི་གི་གནས་ཚུལ་རེད། ད་ག་ནང་བཞིན་གནས་ཆུང་གི་མཛུབ་ཁྲིད་སྤྲད་སོང་ཟེར་བྱས་བྱས་དྲིལ་བསྒྲགས་བྱས་ན་ཡང་ཨ་དྲག་བརྟན་བཞུགས་ཕུལ་གྱི་ཡོད། སྙིང་རྗེ་གི་ལོ་སྲུང་བརྩི་བྱེད་ཀྱི་ཡོད། གོ་སྟོན་སྲུང་བརྩི་བྱེད་ཀྱི་ཡོད་ཟེར་བྱས་བྱས། ད་གནའ་སྔ་མོའི་གི་དཔལ་འབྱོར་སྒྲུབ་སྟངས་དེ་འདྲ་ཅིག་གི་ཐོག་ནས། མི་མང་ཕྱོགས་གཅིག་ལ་ཁྲིད་ཐུབ་ཀྱི་མེད་པ་ཡིན་དུས། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད་ཟེར་བྱས་བྱས་ཡི་གེ་དེ་འདྲ་མར་སྒྲོག་སྦྱང་བྱས་ནས། སྤྱིར་བཏང་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞལ་དངོས་སུ་བཞུགས་བསྡད་ཡོད་རེད། དྲ་ཐོག་ནས་བཀའ་སློབ་གནང་ཡ་ལ་དཀའ་ངལ་གང་ཡོད་མ་རེད། ཡིག་ཆ་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ཟེར་ཡ་དེ་ལ་ཡང་ཡིད་ཆེས་མེད། ཡི་གེ་ཐུང་ཐུང་ཅིག་ལས་བྱེད་མི་སུ་འདྲ་ཅིག་གིས་བྲིས་པ་ཡིན་ན་ཡང་གོ་བྲིས་ཆོག་ཆོག་འདྲ་བོ་ཅིག་རེད། ཐམ་ཀ་རྫུན་མ་དང་མཚན་རྟགས་རྫུན་མ་ལ་སོགས་པ་དེ་ཚོ་སྤྱི་ཚོགས་ནང་ལ་བརྒྱབ་པའི་ལོ་རྒྱུས་མང་པོ་ཡོད་ཙང་། མི་མང་ལ་ནི་ཡིད་ཆེས་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། གལ་སྲིད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དངོས་གནས་ཅིག་ཡིན་པ་ཡིན་ན། 100%་མི་མང་ཕྱོགས་གཅིག་ལ་ཁྲིད་ཐུབ་ཡ་དང་ནུས་པ་ཅིག་ཐོན་གི་རེད། དེ་ཐོན་གི་མི་འདུག་བ། དེ་ཐོན་གི་མེད་དུས་སྒང་ལ་དེ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་ཀྱི་ཡིག་ཆུང་ཅིག་མིན་པའི་རྟགས་རེད་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་དོགས་པ་འདུག་ཟེར་ཡ་ བྱས་བྱས་དེའི་ཐོག་ལ་ཡ་ད་གསལ་བཤད་ག་རེ་ཡོད་ཟེར་དྲི་བ་དེ་རེད། དེ་ནས་དྲི་བ་10པ་འདི། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡ། ཡང་མིན་ན་རྒྱལ་སྤྱིའི་གི་བརྒྱུད་ལམ་དེ་འདྲའི་གི་ཐོག་ལ་ཡ། ཁྱེད་རང་གི་བོད་པའི་གི་སྲིད་སྐྱོང་གི་མིང་འཁྱེར་བྱས་བྱས། སྤྱི་བཏང་གི་ཆབ་སྲིད་ཀྱི་མཐོང་རྒྱ་རེད། ལོ་རྒྱུས་རེད། དབྱིན་ཇིའི་སྐད་ཡིག་ལ་སོགས་པ་དེ་ཚོ་ཐོག་ལ་ཡ་གནས་ཚད་ཆེན་པོ་ཡོད་རེད་བ། ད་ག་ནང་བཞིན་གྱི་ཁྱེད་རང་ལ་ཡ་ཀླད་པའི་གི་དཀའ་ངལ་ཡོད་པ་དེ་འདྲའི་གི་དབང་གིས་གནད་དོན་ཆེན་པོ་མང་པོ་ཅིག་གི་ཐོག་ལ་ཡ་ཐུགས་དྲན་གསོ་ཡ་དེ་དཀའ་ངལ་འཕྲད་ཀྱི་འདུག་བ། དེ་བྱེད་དུས་ད་ང་ཚོ་བོད་མི་མང་པོ་ཅིག་ཧ་ལས་པའི་ངོ་ཚ་པོ་བཟོ་གི་འདུག་ཁྱེད་རང་གིས་སྐད་སྒྱུར་ཅིག་ཁྲིད་ཆོག་པ་ལ་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་ཁྱེད་རང་ཡར་མར་ཕེབས་དུས་སྐད་སྒྱུར་ཚད་དང་ལྡན་པ་ཞིག་ཁྲིད་ནས་ཕེབས་ན་འགྲིག་གི་རེད་པས། འོ་ད་དེ་དྲི་བ་ཞིག་ཆགས་ཀྱི་འདུག་ད་དེ་ནས་དྲི་བ་11པ་དེ་ལ་ཡ། ད་ཉེ་བའི་དུས་ཚོད་ནང་ལོགས་ལ་ཡ་2026གི་རྒྱལ་ཡོངས་འོས་བསྡུ་ཆེན་མོ་དང་འབྲེལ་བ་ཆགས་པའི་ཐོག་ནས་སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་གིས་མི་མང་དུམ་བུ་འགྲོ་ཡག་གི་ལས་གཞི་ནང་ལོགས་མཉམ་ཞུགས་བྱེད་ཀྱི་མིན། བགྲོ་གླེང་བྱེད་ཡ། ག་རེ་བྱས་པ་ཡིན་ན་ཡང་མི་མང་དུམ་བུ་འགྲོ་ཡ་རེད་འདུག་བ་ཟེར་ཡ་གི་ཚིག་དུམ་བུ་ཞིག་འདུག་བ། འོ་ཚིག་དུམ་བུ་འདི་གཞི་བཞག་བྱས་པ་ཡིན་ན། ཁྱེད་རང་ཚིག་འདི་གཉིས་ནང་འགལ་རེད་ཤག་ཚིག་འདི་གཉིས་རང་མགོ་ཆུ་བླུགས་འདྲ་པོ་ཆགས་ཀྱི་འདུག་ག་རེ་རེད་ཟེར་ལབ་པ་ཡིན་ན། ག་རེ་བྱས་པ་ཡིན་ན། མི་མང་དུམ་བུ་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཁྱེད་རང་བགྲོ་གླེང་མ་ཞུགས་པ་བྱས་པ་ཡིན་ན་ཡང་མི་མང་དུམ་བུ་འགྲོ་ཡ་ཆགས་ཀྱི་རེད་བ། བྱས་ཙང་དེ་བྱེད་དུས་ཁྱེད་རང་མི་མང་གི་བགྲོ་གླེང་ལ་མ་ཞུགས་ཀྱི་ཕྱི་ལོགས་ལ་བྲོས་ཕྱིན་པ་འདི་ཡང་མི་མང་དུམ་བུ་འགྲོ་ཡ་གི་ལས་གཞི་ནང་དུ་མཉམ་ཞུགས་བྱས་པ་དོན་དག་དེ་ཆགས་ཀྱི་འདུག་བ། ལྷག་པར་དུ་ཁྱེད་རང་འོས་བསྡུ་ཚར་བ་ཡིན་པ་ཡིན་ན་ཡང་། ཁྱེད་རང་གི་སྲིད་སྐྱོང་ཐོབ་ན་རེད་མ་ཐོབ་ན་རེད། ཁྱེད་རང་གི་ཁོ་ཕྱག་ལས་ཅིག་ད་གནང་གི་རེད་བ། ཅིག་བྱེད་ཀྱི་རེད་བ། ཁྱེད་རང་ག་རེ་བྱས་པ་ཡིན་ན་ཡང་མི་མང་དུམ་བུ་འགྲོ་ཡ་ཆགས་ཀྱི་རེད་བ། དེ་བྱེད་དུས་སྐད་ཆ་རྡོག་རྡོག་འདྲ་པོ་འདི། མདོར་བསྡུས་པ་ཡིན་ན། ཁྱེད་རང་གི་སྲིད་སྐྱོང་འོས་གཞི་ལ་ལངས་པ་ཁོ་རང་ཁོ་གཅིག་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཡང་མི་མང་དུམ་བུ་འགྲོ་ཡ་གི་ལས་གཞི་ལ་མཉམ་ཞུགས་གནང་བ་རེད་པས། ཁྱེད་རང་སྐད་ཆ་ལ་བལྟ་བ་ཡིན་ན། འོ་དེ་དྲི་བ་དེ་ཆགས་ཀྱི་འདུག་ད་དེ་ནས་དྲི་བ་12པ་དེ་ལ་ཡ། ད་ད་ལན་2026ལོ། སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་སྲིད་སྐྱོང་གི་འོས་མི་ལ་ལངས་ཀྱི་ཡིན། ཡིན་པ་ཡིན་ན་ཡང་སྲིད་སྐྱོང་གི་འོས་གཞི་བགྲོ་གླེང་ལ་མཉམ་ཞུགས་གནང་གི་མེད་གསུང་ཡ་ཅིག་ཡོད་རེད་བ། དེའི་དོན་དག་ཐོག་ལ་ཡ། ཁྱེད་རང་མི་མང་གི་དྲི་བ་མེད་ས་ཅིག་ལ་ཡ་བྲོས་ནས་ཕྱིན་པའི་གི་གནད་དོན་ཅིག་ཡོད་རེད་བ། དེ་གི་གནད་དོན་འདི་ཁྱེད་རང་གི་རྩིས་ཁྲ་གཙང་མ་མེད་པ་དང་། ཛ་དྲག་ཅན་གྱི་གནད་དོན་མང་པོ་ཅིག་གི་ཐོག་ལ་ཡ། སྐུ་ངོ་ཁྱེད་རང་ནས་ལན་འདེབས་ཡག་པོ་ཞིག་གནང་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་བྲོས་ཕྱིན་པ་རེད་ཟེར་བྱས་བྱས་དེ་འདྲའི་གི་དོགས་པ་ཡོད་མཁན་མང་པོ་འདུག་ཁྱེད་རང་དེ་སྒང་ལ་ཡ་གསལ་བཤད་འདྲ་ཡོད་པས། ད་དེ་ནས་དྲི་བ་13པ། དྲ་རྒྱའི་ཚོགས་པ་དེ་འདྲའི་ནང་ལོགས་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་། ཁྱེད་རང་གི་རྗེས་འབྲང་པ་ཟེར་ན་རེད། ཁྱེད་ཀྱི་རྒྱབ་སྐྱོར་བ་ཟེར་ན་རེད། དེ་འདྲའི་གི་ད་མི་མང་པོ་ཅིག་གི་ཚོགས་པ་དེ་འདྲའི་བཙུགས། བགྲོ་གླེང་དེ་འདྲའི་གནང་། མཐའ་མ་དེ་ལ་ཡ་ཁོ་རང་ཚོ་ཕར་ཚུར་ཁ་འཐོར། འཛིང་མོ་བརྒྱབ། རྩིས་ཀྱི་ཐོག་ལ་ཁ་མ་འཆམ། དེ་ནས་ཕན་ཚུན་ངར་ངར་ཤོར་ཤོར་བྱས་བྱས། ད་གནས་ཚུལ་འདི་ཚོ་ལ་བལྟ་འོང་དུས་ག་ལ། ད་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ཡང་ཁྱེད་རང་གིས་རུག་རུག་བྱས་བྱས། ཕྱོགས་གཅིག་ལ་ཁྲིད་ཐུབ་ཀྱི་མི་འདུག་བ། དེ་ཐུབ་ཀྱི་མེད་པ་ཡིན་པ་ཡིན་ན། ཨ་ནི་ཆོས་ལུགས་དང་གྲུབ་མཐའ་གི་ཐད་ནས་མ་འདྲ་བ། ཆབ་སྲིད་ཀྱི་ཐད་ནས་ཡིན་ན་ཡང་དབུ་མ་རང་བཙན། མི་རབས་གསར་རྙིང་དང་གསར་འབྱོར་རྙིང་འབྱུང་དང་། ཆོལ་ཁ་དང་ལུང་ཚན་ལ་སོགས་པ་དེ་འདྲའི་གི་ཐོག་ནས། བསམ་བློ་མ་འདྲ་བ་གི། ད་བོད་མི་ཚང་མ་ལོ། ཕྱོགས་གཅིག་ཏུ་ཁྱེད་རང་ག་འདྲས་སེ་ཁྲིད་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ། འོ་དེ་དྲི་བ་དེ་གཅིག་ཆགས་ཀྱི་འདུག་ད་དེ་ནས་དྲི་བ་14པ་དེ་སྐུ་ངོ་ཁྱེད་རང་གིས་སྔས་མ་ཕྲུ་གུ་གི་དཔྲལ་ཀོ་ལ་བལྟས་ནས་སློབ་སྦྱོང་སྤྲོད་དགོས་ཀྱི་རེད་ཟེར་བྱེད་ཡག་གི། དབྱིན་ཇིའི་སྐད་ཆ་དེ་མ་གསུངས་ན། ད་དེ་ནས་སྐུ་ཞབས་དེ་ཚོ་གྲོད་ཁོག་ཆེ་བ་ཡོད་རེད། དེ་ཚོ་ཁ་ནང་ལ་ཅིག་བླུག་དགོས་རེད་ཟེར་ཡ་ལ་སོགས་པ། རང་བཙན་རྩོད་པ་ཡིན་ན་དགའ་ལྡན་ཕོ་བྲང་གི་འོག་གི་མི་དེ་ཚོ་ལ་ཐོབ་ཐང་ཆེ་བ་ཡོད་ཟེར་ཡ་ལ་སོགས་པ། རང་བཙན་རྩོད་པ་ཡིན་ན་དབུས་གཙང་མི་ལ་ཐོབ་ཐང་ཆེ་བ་ཡོད་ཟེར་ཡ་ལ་སོགས་པ། ཁམས་པ་དེ་ཚོ་ཁམས་པ་དེ་ཚོ་སོང་བྱས་བྱས། གང་ལྟར་བོད་པ་ནང་ཁུལ་ལ་དབྱེ་འབྱེད་དང་མཐོང་ཆུང་གི་ཁྱེད་རང་གི་གནང་སྟངས་དེ་ལ་བོད་མི་ཕལ་ཆེ་བ་ཅིག་རེད། ལྷག་པར་དུ་ད་ཁྱེད་རང་ལ་ཡ་རྒྱབ་སྐྱོར་ཡོད་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ཁྱེད་རང་ལ་ཐག་རིང་རུ་རིང་རུ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་སྒང་ལ་ཡ་ཁྱེད་རང་དམིགས་བསལ་གྱི་ད་ཐུགས་ཚོར་འདྲ་བོ་ག་འདྲ་ཆགས་ཀྱི་འདུག་ཟེར་ཡ་དེ་རེད། ད་དེ་ནས་དྲི་བ་15པ་དེ། སྒང་ལ་ཞུས་པའི་དྲི་བ་དང་འབྲེལ་བ་ཆགས་ཀྱི་འདུག་ལ། ལྷག་པར་དུ་གྲོས་ཚོགས་ར་བའི་ནང་ལོགས་ལ་ཡ། བཀའ་བློན་དང་སྤྱི་འཐུས་རྣམ་པ། ལྷག་པར་དུ་ཟུར་ཉན་པ། གསར་འགོད་པ་ལ་སོགས་པ་ཚང་མ་ཡོད་ས་དེ་ལ་ཡ། དེའི་ཐོག་ལ་ཡ་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ཐད་གཏོང་དེ་གི་དེ་དཔེ་འགྲོ་བཞིན་པའི་སྒང་ལ་བོད་མི་མང་གིས་གཟིགས་པ་དང་གསན་པ་འདི་འདྲའི་ཅིག་གི་ཁོ་བལྟས་བལྟས་རིག་རིག་ཟེར་ཞོར་བ་འདི་འདྲའི་ཅིག་གི་སྐབས་ལ་ཡ་ཁྱེད་རང་གིས་ གློ་གཅིག་བརྒྱབ་བྱས་ནས་ཨ་མདོ་ཞེས་པའི་ཚིག་དེ་ཆད་ཤོར་སོང་ཟེར་བྱས་དེ་འདྲའི་གི་རྫུན་མ་བཤད་ཡ་འདི། མི་ཚང་མ་ཧང་སང་ཡ་ཅིག་རེད། ལྷག་པར་དུ་འཛམ་གླིང་གི་ཐོག་གི་འགྲོ་བ་མིའི་ལོ་རྒྱུས་ཡང་སྒོས་བོད་དང་བོད་གཞུང་བཀའ་ཤག་གི་ལོ་རྒྱུས་ནང་ལོགས་ཡིན་ན་ཡང་ཐེངས་དང་པོ་བྱུང་བ་འདྲ་བོ་རེད། ཁྱེད་རང་གིས་དེ་འདྲའི་གནང་སྟངས་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་ངོ་ཚ་ཡོད་རེད། ལྷག་པར་དུ་དེ་འདྲའི་གི་ངོ་ཚ་ཆེན་པོ་དེ་ཁྱེད་རང་གི་རྒྱབ་སྐྱོར་བ་དེ་ཚོ་ག་འདྲས་འཁྱོག་གི་རེད་ཟེར་ཡ་དེ་དྲི་བ་ཅིག་ཆགས་ཀྱི་འདུག་ད་དྲི་བ་16པ་དེ། སྐུ་ངོ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ཁྱེད་རང་གི་བཀའ་ཤག་གི་དངུལ་རྩིས་གསལ་པོ་ཡོད་དང་མེད་དང་དངུལ་ཚང་དང་མ་ཚང་ལ་སོགས་པ་འདི་འདྲའི་སྒང་ལ་ཡང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཡིན་ན་ཡང་གཤམ་འོག་གི་ལས་བྱེད་དེ་ཚོ་གིས་དེའི་སྐོར་ལ་ཡང་གལ་སྲིད་འགྲེལ་བཤད་འདྲ་བརྒྱབ་པ་ཡིན་ན་ཁོ་རང་ཚོ་གོ་གནས་འཕྲོག་ཡོང་བསམ་པའི་གི་ཞེད་སྣང་ཡོད་ཡ་དང་། ཨ་ནི་བཀའ་ཤག་རང་ངོས་ནས་དུས་ཐོག་ལ་ཡང་གསལ་བཤད་གང་མེད་པ་ཡིན་དུས་མི་མང་མགོ་འཐོམ་ཡ་དང་། ལྷག་པར་དུ་སྤྱི་ཚོགས་དྲ་ལམ་ལ་ཐོན་ཏེ་ངས་འགན་འཁྱེར་མི་དགོས་མཁན་མང་པོ་ཅིག་རྩིས་ཀྱི་ཐོག་ལ་ལག་པ་འཆང་ནས་སྐད་ཆ་བཤད་དེ་འདི་ཚོའི་ཐོག་ལ་བཏང་འོང་དུས་སྒང་ལ་ཡ། དེ་གི་དཀའ་ངལ་འདི་སྐུ་ངོ་ཁྱེད་རང་གིས་འགན་མ་འཁྱེར་བའི་གནས་སྟངས་ཅིག་མ་རེད་པས། དེ་དཀའ་ངལ་ཆུང་ཆུང་ཅིག་མ་རེད་པ། དེ་ཡིན་དུས་དེ་གི་གནད་དོན་འདི་སྐུ་ངོ་ཁྱེད་རང་གིས་འགན་མ་འཁྱེར་བའི་གནས་སྟངས་ཅིག་མ་རེད་པས། ད་དྲི་བ་17པ་དེ་མཐའ་མ་ཆགས་ཀྱི་འདུག་ད་དེ་རིང་སྤྱི་ཟླ་དང་པོའི་ཚེས་པ་28ཉིན་མོ་དེ་ལ་ཡ་དབུས་འོས་བསྡུ་ལས་ཁང་གིས་གསལ་བསྒྲགས་ཤིག་གནང་ཡོད་རེད། དེའི་ནང་ལོགས་ལ་ཡ་ཚིག་ཇི་མ་ཇི་བཞིན་བྱས་པ་ཡིན་ན། འོས་བསྡུ་གི་ལས་རིམ་འགྲོ་བཞིན་པའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞུང་འབྲེལ་ཕྱོགས་བསྐྱོད་མུ་མཐུད་གནང་བཞིན་པ་ལ་མང་ཚོགས་ནས་བསམ་ཚུལ་ཡོང་བཞིན་ཡོད་པར། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ས་གནས་སོ་སོར་སྣེ་ལེན་དང་གོ་སྒྲིག་ཞུ་མཁན་རྣམས་ས་གནས་འོས་བསྡུ་འགན་འཛིན་ཡིན་པ་དང་། དེ་བྱེད་དུས་ས་གནས་འོས་བསྡུ་འགན་འཛིན་མང་པོ་ཅིག་གང་ལྟར་སྐུ་ངོ་ལ་སྣེ་ལེན་ཞུ་མཁན་དང་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་པའི་གནས་ཚུལ་ཅིག་བྲིས་བཞག་འདུག་འདིའི་གཤམ་ལ་ཡ། ཚོགས་མི་རྣམ་པ་འོས་མིར་བཞེངས་ཕྱོགས་ཐོག་དྲང་བདེན་དང་འདྲ་མཉམ་མེད་པའི་སྒྲིག་གཞི་བསྐྱར་བཅོས་དང་། གྲོས་ཆོད་སོགས་ཀྱི་ལམ་ནས་འགོག་རྐྱེན་བྱུང་འདུག་པ་ནི་མང་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བ་མ་ཟད་ཟེར་བྱས་ཅིག་བྲིས་བཞག་དེ་ནས་སོ་སོའི་ཚོགས་མི་རྣམས་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཞུ་ཆེད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་ནང་ཆ་ཤས་བཞེས་རྒྱུར་འགོག་རྐྱེན་བཟོས་ཡོད་པ་དེས་མ་འོངས་པའི་བོད་མིའི་འཐབ་རྩོད་རྒྱུན་འཁྱོངས་ལ་གནོད་འཚེ་ཡོང་རྒྱུ་གདོན་མི་ཟ་ཟེར་བྱས་དེ་འདྲ་བྲིས་བཞག་འདུག་དེ་ཡིན་དུས་ད་དེའི་གནས་སྟངས་དེ་སྤྱིར་བཏང་མང་གཙོའི་གི་མཚན་སྙན་གྲགས་རེད། ལྷག་པར་དུ་ད་ལྟ་འགྲོ་བཞིན་པའི་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཧ་ཅང་གི་གནད་དོན་ཚབས་ཆེན་ཅིག་མ་རེད་པས། དེའི་ཐོག་ལ་ཡ་སྐུ་ངོ་གི་མཁྱེན་རྟོགས་ཡོད་དེ་མེད་ཟེར་དེ་ཡིན། དྲི་བ་མཐའ་མ་དེ། ལགས་སེ། ད་དེ་ཡན་ཆད་ཀྱི་དེ་རིང་གི་དྲི་བའི་གི་ལས་རིམ་དེ་མཇུག་སྒྲིལ་བ་ཡིན། འདི་ལ་བརྟེན་ནས་ཀྱི་རྒྱ་ཆེའི་གསན་གཟིགས་གནང་མཁན་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་པའི་གི་རེ་བ་དང་སྨོན་འདུན་ཞུ་ཡ་བྱས། ད་དེ་ནས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་བོད་ཡིག་གི་ཐོག་ནས་བོད་ཀྱི་དམངས་གཙོ་དྲ་ཚིགས། དབྱིན་ཇི་གི་ཐོག་ནས་www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།